ལོ་གཅིག་གི་བོད་ཟླ་བཞི་པ་ལ་ས་ག་ཟླ་བ་ཞེས་ཆོས་ཕྱོགས་ཀྱི་དུས་ཆེན་རྩ་ཆེ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། དུས་ཚིགས་དེའི་སྐབས་ལ་དད་ལྡན་པ་རྣམས་ནས་ནམ་རྒྱུན་དང་མི་འདྲ་བར་ཕྱག་འཚལ་སྐོར་སྦྱོང་དང་ཁ་འདོན་དགེ་སྦྱོར་གྱི་ལས་ལ་དམིགས་བསལ་དོ་སྣང་གནང་གི་ཡོད་པ་རེད། ས་ག་ཟླ་བ་ཟེར་དེ་ཨ་ནི་བོད་ཟླ་བཞི་པ་བྱས། ད་བོད་ཟླ་བཞི་པ་དེའི་ནང་ལོགས་ལ་ཨ་ནི་ཚེས་པ་8་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་རབ་ཏུ་བྱུང་བའི་དུས་ཆེན་ཁྱད་པར་ཅན། ཚེས་པ་15་དེ་ལ་ཨ་ནི་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཞུགས་པའི་དུས་ཆེན། ཨ་ནི་གཞན་ཡང་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། ཨ་ནི་མྱ་ངན་ལས་འདས་པའི་དུས་ཆེན་བྱས་ནས་ཧ་ལམ་ས་ག་ཟླ་བ་ནང་ལ་དུས་ཆེན་བཞི་འཛོམས། དེའི་ནང་ནས་ཀྱང་ཚེས་པ་15་དེ་ལ་དུས་ཆེན་གསུམ་འཛོམས་ཆགས་ཀྱི་ཡོད་རེད། ད་དུས་ཆེན་གསུམ་འཛོམས་ཆགས་ཀྱི་ཡོད་པ་ཡིན་དུས་སྤྱིར་བཏང་ནས་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་པའི་གསུང་རབ་བཀའ་འགྱུར་དེ་ཚོའི་ནང་ལོགས་ཡ་ཨ་ནི་ཡུལ་དུས་རྟེན་རྫས། ཨ་ནི་གཅིག་གི་བསམ་པ། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་དགེ་བ་སྟོབས་ཆེན་ཞིག་གྱུར་གྱི་རེད་གསུངས་རོ། དེ་ནང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་བཞི་འཛོམས་པའི་ཆ་ནས་སྤྱིར་ས་ག་ཟླ་བ་རྩ་ཆེན་པོ་དང་ཚེས་པ་15་དེ་ཨ་ནི་དུས་ཆེན་གསུམ་ཀ་འཛོམས་བསྡད་པ་ཡིན་པའི་ཆ་ནས་ཨ་ནི་རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཟེར། རྒྱུ་མཚན་གཙོ་བོ་དེ་དེ་རེད། ལགས་སོ། དགེ་བཤེས་ལགས་ཀྱིས་དེ་སྔ་ཨེ་འདྲའི་གསུང་རྒྱུ་ཞིག་དྲན་གྱི་འདུག་ས་ག་ཟླ་བ་གསུང་དུས་འབུམ་འགྱུར་ཟླ་བ། སྤྱིར་བཏང་ཡོངས་གྲགས་ལ་འབུམ་འགྱུར་ཟླ་བ། ད་ཟླ་བ་འདི་ལ་ཡ་ལྡབ་འགྱུར་ཟླ་བ་ལབ་ནས་ད་ཅིག་དེ་འདྲའི་ཡང་གསུང་སྲོལ་དེ་འདྲ་འདུག་ད་འདི་ཡང་ཅིག་ཆོས་འབྱུང་ལོ་རྒྱུས་ནང་ལ་ཡ་དེ་འདྲའི་གི་འདི་སྒྲུབ་བྱེད་དེ་འདྲའི་ག་ཞུ་དགོས་རེད། སྒྲུབ་བྱེད་རན་པ་དེ་འདྲའི་ཡང་ཅིག་ཆོས་འབྱུང་ལོ་རྒྱུས་དེ་འདྲ་ཡོད་རེད་པས། ད་འདི་སྤྱིར་བཏང་ནས་སངས་རྒྱས་ཀྱི་ད་གསུང་རབ་ནས་གསུངས་པའི་ཨ་ནི་ཤེས་བྱའམ་གཞལ་བྱ་དེ་ལ་མངོན་གྱུར་ལྐོག་གྱུར་ཅུང་ཟད་ལྐོག་གྱུར་བྱས་ནས་མངོན་གྱུར་དང་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གསུམ་ཡོད་རེད། ད་དུས་ཚོད་འདི་འདྲས་ཅིག་ལ་དགེ་བ་བྱས་པ་ཡིན་པ་ཡིན་ན་སྟོབས་ཆེ་བ་ཡོད་རེད་ལབ་ཡ་དེ་ད་ཅིག་གི་མངོན་གྱུར་ཡང་མ་རེད་ལ། ཨ་ནི་ཅིག་གི་ཅུང་ཟད་ལྐོག་གྱུར་མ་རེད། ད་དེ་ཤིན་ཏུ་ལྐོག་གྱུར་གྱི་གཞལ་བྱ་ཡིན་པའི་ཆ་ནས་སངས་རྒྱས་ཀྱི་ལུང་ལ་བརྟེན་ནས་ད་རྩ་ཆེན་པོ་ཡིན་པ་སྒྲུབ་ན་མ་གཏོགས་རིགས་པས་སྒྲུབ་ཡ་ཏོག་ཙམ་ཁག་པོ་རེད། ད་ད་ལྟ་འབུམ་འགྱུར་ལབ་ཡ་དེ་དགེ་བ་གཅིག་བསགས་ནས་དགེ་བ་དེ་འབུམ་ཏག་ཏག་ཆགས་ཀྱི་ཡོད་པའི་སྐད་ཆ་དེ་མ་རེད། ནམ་རྒྱུན་ང་ཚོ་ད་འབུམ་ཟེར་ཡ་འདྲ་བོ་དེ་ཚོ་གྲངས་མང་པོ་གི་དོན་དག་ལ་གོ་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་གིན་ཞུས་པ་ནང་བཞིན་དུས་ཆེན་མ་ཡིན་པའི་གི་ཨ་ནི་དུས་ཚོད་གཅིག་ལ་དགེ་བ་སྒྲུབ་པ་དེ་དང་དུས་ཆེན་གྱི་སྐབས་ལ་ཡ་ཨ་ནི་དགེ་བ་སྒྲུབ་པ་བྱས་པ་ཡིན་ན། དུས་ཆེན་མ་ཡིན་པ་ཅིག་ལ་དགེ་བ་སྒྲུབ་པ་ལས་དགེ་བ་རྦད་མང་ང་ཅིག་ད་ཅིག་ལྡབ་གཅིག་གི་ཅིག་ཡོང་གི་ཡོད་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆགས་ཀྱི་ཡོད་རེད། ཨ་ནི་ཞིང་སྟོབས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཡོད་རེད། དེ་གཉིས་རིགས་པ་བཏང་དགོས་ཀྱི་རེད། དཔེར་ན་རྡོ་རྗེ་གདན་མ་ཡིན་པའི་ས་གནས་གཞན་སྤྱིར་བཏང་གཅིག་ལ་མ་ཎི་100་བསགས་པ་དང་རྡོ་རྗེ་གདན་གྱི་གནས་གཅིག་ལ་མ་ཎི་གཅིག་བགྲངས་པ་གཉིས་བསོད་ནམས་ཆེ་ཆུང་གཅིག་པ་རེད་ཟེར་ནས་རྦད་དེ་100་ཁོ་རང་གི་ལྡབ་100་གི་དགེ་བ་ཆེ་བ་ཡོད་སྐོར་གསུང་གི་ཡོད་རེད་བ། ད་འདི་གནས་ཀྱི་ཞིང་གནས་ཀྱི་སྟོབས་ཀྱིས་རེད་བ། ས་གནས་གནས་བྱིན་རླབས་སྟོབས། ད་འདི་ནང་བཞིན་ད་ལྟ་འདི་དུས་ཀྱི་སྟོབས་ཀྱིས་དགེ་བ་འདི་རྦད་དེ་མང་པོ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས། འོ་ད་དེ་འདྲའི་འདྲ་པོ་ཅིག་དགོངས་པ་བཞེས་ཡ་ཡིན་གྱི་རེད། དེ་མ་གཏོགས་རིགས་པའི་གི་སྒྲུབ་བྱེད་དང་ཨ་ནི་ཅིག་གི་དེ་འདྲའི་ཆོས་འབྱུང་དེ་ཚོ་གི་ཐོག་ནས་ད་ཞུ་ཡ་ཁག་པོ་ཡིན་འགྲོ་བསམ་གྱི་ཡིན་ལགས། སྤྱིར་བཏང་ས་ག་ལབ་མིང་ཁོ་རང་སྐར་མ་གཅིག་གི་མིང་རེད། སྤྱིར་བཏང་ང་ཚོ་རྒྱུ་སྐར་27་ལ་བརྩི་གི་ཡོད་རེད། རྒྱུ་སྐར་27་འདི་ག་རེ་ཟེར་ན། གཟའ་དེ་ཚོ་འགྲོ་ས་གི་ཚད་འདྲ་བོ་རེད། ད་ང་ཚོ་དེང་སང་ཕ་སྐད་འདྲ་བོ་བྱས་ན་ཀི་ལོ་མི་ཊར་འདྲ་བོ། གཟའ་དེ་གི་དེ་མོ་ཊ་དང་རི་ལི་དང་དེ་འདྲའི་གི་བཟོ་འདྲ་བོ་བྱས། སྐར་མ་དེ་ཚོ་ཚད་ཟིན་ས་འདྲ་བོ། ད་ང་ཚོ་ཚད་ཟིན་ས། སྐར་མ་ས་ག་ལབ་ཡ་དེ་ཨ་ནི་ག་དུས་འཁེལ་གྱི་ཡོད་རེད་ཟེར་ན། བོད་ཟླ་བཞི་པའི་ཚེས་15་ལ་སྐར་མ་ས་ག་ལབ་ཡ་དེ་འཁེལ་གྱི་ཡོད་རེད། སྐར་མ་ས་ག་ལབ་ཡ་དེ་འཁེལ་བ་དང་སྐར་མ་ས་ག་དེ་ལ་ཨ་ནི་བོད་ཟླ་བཞི་པ་དེ་ཏག་ཏག་ཚེས་15་དང་བོད་ཟླ་བཞི་པ་གི་ཟླ་བ་ཁོ་རང་མིང་ལ་ས་ག་ཟེར་བཏགས་ཡོད་རེད། ད་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཁྱད་ཆོས་ད་ས་ག་ཟླ་བ་ལབ་ཡ་ཁོ་རང་གཅིག་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་བྱས། སྐུ་མྱ་ངན་ལས་འདས་པ་བྱས། ཨ་ནི་དུས་ཆེན་གསུམ་འཛོམས་ལ་ད་ག་རེ་ཟེར་ལྷུམས་སུ་ཞུགས་པའི་དུས་ཆེན་འདི་གསུམ་འཁེལ་གྱི་ཡོད་རེད། ཟླ་བ་འདི་གང་ཟག་ནང་ལ་ནི་ག་རེ་འཁེལ་གྱི་ཡོད་རེད་ཟེར་ན། སྐར་མ་རྒྱལ་ལབ་ཡ་ཅིག་ཡོད་རེད། སྐར་མ་རྒྱལ་ལབ་ཡ་དེ་ཚེས་པ་7་ལ་འཁེལ་ཡོད་རེད། ས་ག་ཟླ་བའི་དེ་ཉིན་སངས་རྒྱས་བཅོམ་ལྡན་འདས་འཁྲུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་པ་དེ་ད་ལྟ་སྐར་མ་རྒྱལ་གྱི་འགྲེལ་བཤད་ནང་ལ་ག་རེ་རྒྱག་གི་ཡོད་རེད་ཟེར་ན། ང་ཚོ་རྩིས་དེ་ལྟར་རྩིས་སྐོར་དུས་ཙམ་ལ་ནི་སྐར་མ་རྒྱལ་ལ་མི་སྐྱེ་བ་ཡིན་ན་ལོ་80་བསྡད་ཐུབ་ཀྱི་རེད་བཤད་ཡོད་རེད། ཨ་ནི་སྐར་མ་རྒྱལ་ལ་སྐྱེ་བའི་མི་དེ་ཨ་ནི་སྙན་གྲགས་ཆེན་པོ་དང་གཟི་བརྗིད་ཆེན་པོ། ད་འདི་སངས་རྒྱས་བཅོམ་ལྡན་འདས་ལ་དམིགས་སུ་བཀར་ནས་གསུངས་ཡོད་མི་ཅི་ཡང་སྤྱིར་བཏང་གི་ཚང་མ་ལ་འགྲེལ་བཤད་འདི་རྒྱག་གི་ཡོད་རེད། འདི་རྒྱག་པ་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐར་མ་རྒྱལ་ལ་འཁྲུངས་པ་དང་དགུང་ལོ་80་ཐམ་པ་བཞུགས་པ་ཡིན། འགྲེལ་བཤད་གཅིག་འདི་རེད། ཨ་ནི་གཉིས་ནི་ས་ག་ཟླ་བ་དེ་ལ་ག་རེ་ཟེར་ན། ད་ང་ཚོ་སྔགས་ཀྱི་སྒོ་ནས་ཆ་བཞག་ན་དུས་འཁོར་ནང་ལ་འཛུལ་དགོས་ཀྱི་རེད། དུས་འཁོར་ནང་ལ་འཛུལ་དུས་དུས་འཁོར་དེ་བོད་ཟླ་གསུམ་པའི་ཚེས་15་ལ་གསུངས་ར། སྐར་མ་ནག་པ་ལ། དེའི་ཉིན་དེ་དུས་འཁོར་ལ་ག་རེ་ཟེར་ན། ད་གཟའ་སྐར་འདི་གྱད་དེ་ཡོངས་རྫོགས་ཅིག་གི་དཀྱིལ་འཁོར་གྱི་རྣམ་པ་འཆར་དགོས་ཀྱི་རེད། ཨ་ནི་སྲིད་གསུམ་རྣམ་རྒྱལ་དུས་ཆེན་ལ་འཆར་ཡ། འདིའི་ཉིན་དེ་དུས་འཁོར་གསུངས། སྟེང་དུ་རྒྱུ་སྐར་དཀྱིལ་འཁོར་དང་འོག་ཏུ་ཨ་ནི་དཔལ་ལྡན་ག་རེ་ཟེར་འདི་གི་དཀྱིལ་འཁོར་གྲུབ་ནས་དུས་འཁོར་དབང་གནང་རེད་དེ་གསུང་གི་ཡོད་ར། ད་ས་ག་ཟླ་བ་རེད་དེ་ལ་ག་རེ་ཡོད་ཟེར་ན། ད་ང་ཚོ་རླུང་རོ་མ་དང་རྐྱང་མ་ལ་ད་རླུང་གི་འགྲོ་སྟངས་ཅིག་ཡོད་ར་སྔགས་ནང་ལ། དེ་ཚོ་ཚང་མ་ཨ་ནི་དབུ་མའི་ནང་ལ་ཐིམ་པ་དང་ཨ་ནི་ཟླ་སྐར་སྒང་ཨ་ནི་སྒྲ་གཅན་གྱིས་ཟིན་པ། སྒྲ་གཅན་ཟིན་པ་ཟེར་ན་ད་ཟ་བ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་ཚོ་འགྲིབ་པ། ཟླ་སྐར་ནག་པོ་ཆགས་པ། ད་སངས་རྒྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་ཡང་མིན་ན་གཟའ་འཛིན་ཉི་འཛིན་ཅིག་གང་རུང་དགོས་ཀྱི་རེད། ཡིན་ན་མང་ཆེ་འདིའི་ནང་ལ་ཡོང་གི་ཡོད་རེད། གཟའ་འཛིན་སྐབས་ལ་སངས་རྒྱས་ཀྱི་ཡོད་རེད། སངས་རྒྱས་མི། སྤྱིར་བཏང་ང་ཚོ་བོད་པ་གི་ཚེས་པ་8། གནམ་གང་15་ལས་དེ་གལ་ཆེན་པོ་ག་རེ་བྱས་ནས་བརྩི་གི་ཡོད་རེད། ད་དེ་ཚོའི་ནང་ལ་རླུང་གི་སྟོབས་དེ་ཚོ་དཔེ་ཤུགས་ཆེན་པོ་འཕེལ་གྱི་ཡོད་རེད། དེ་དུས་སངས་རྒྱས་ཡ་དང་དེ་ཚོ་གི་ངོ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ཁྱད་ཆོས་བྱས་པ་དང་དེ་ཚོ་ལ་ཨ་ནི་དགེ་བ་སྒྲུབ་ན་ལྡབ་མང་པོ་གི་འབུམ་འགྱུར། དེའི་ནང་ནས་གཟའ་འཛིན་ཉི་འཛིན་སྐབས་ལ་འབུམ་གྱི་བྱེ་བ་དང་འབུམ་གྱི་དགེ་བ་འགྱུར་ཆེ་བ་ཡོད་རེད། དགེ་བ་དེ་ནང་བཞིན་ཆེ་བ་ཡིན་པ། སྡིག་པ་ཆེ་བ་ཡིན་ན་ད་ག་ནང་བཞིན་གྱི་སྡིག་པ་ཆེ་བ་ཡོད་རེད། དེ་བཤད་ཀྱི་ཡོད་རེད། རྒན་ལགས་སྤྱིར་བཏང་ནས་ད་ནང་ཆོས་སྙིང་པོ་འདི་ལ་ཡ་སོ་སོ་སེམས་ལ་ཐུག་གི་ཡོད་རེད་ལབ་ནས་ད་སྡོམ་འདྲ་བོ་ཅིག་མང་ཆེ་བ་འདི་འདྲའི་འདྲ་བོ་ཅིག་ལ་ཡ་རྒྱབ་གནང་གི་འདུག་བ་ལ། ད་ང་ཚོ་ས་ག་ཟླ་བ་དང་དམིགས་སྤྱིར་བཏང་ནམ་རྒྱུན་ནས་རེད། ད་དམིགས་བསལ་གྱི་ད་ལྟའི་ས་ག་ཟླ་བའི་སྐབས་ལ་ཡ་ཞོགས་པ་ལངས་ནས་བྱས་ད་ཨ་ནི་ཐ་ན་དགོང་མོ་གཉིད་ལམ་ཚུན་ཆད་ལ་ཡིན་ནའི་ད་ཅིག་གི་ཀུན་སློང་བཅོས་སྟངས་ག་འདྲས་བཅོས་དགོས་ཀྱི་ཡོད་རེད། གསོལ་བ་སྨོན་ལམ་བཏབ་པ་ཡིན་ན་ག་འདྲས་བཏབ་དགོས་ཀྱི་ཡོད་རེད། ད་དེ་ཀུན་སློང་བཅོས་སྟངས་ལ་གཞི་རྩའི་ཆ་ནས་དཔེར་ན་སོ་སོའི་ངོས་ནས་ནང་པ་སངས་རྒྱས་པའི་ཆོས་དང་མ་འབྲེལ་བའི་ཐོག་ནས་སྤྱིར་བཏང་ནས་ད་ང་རང་ཚོ་རང་བཞིན་གྱི་ཨ་ནི་ངོ་བོ་ཉིད་ཀྱི་དགེ་བ་ཟེར་གྱི་ཡོད་རེད་བ། ད་ངོ་བོ་ཉིད་ཀྱི་དགེ་བ་ལ་དཔེ་ཆ་བཞག་ན་བསམ་བློའི་ནང་ལ་བྱམས་པའི་བློ་གཅིག་དང་སྙིང་རྗེ་གི་བློ་གཅིག་སྐྱེས་པ་ཙམ་གྱིས་བློ་དེ་བཟང་པོ་གཅིག་དང་དགེ་བ་ཆགས་ཀྱི་ཡོད་རེད་བ། ཆོས་ཟེར་སྐད་ཆ་དེ་མ་རེད། སེམས་པ་ཁོ་རང་ད་བཟང་པོ་ཆགས་པ། དཔེར་ན་ཨ་མ་གཅིག་གི་ངོས་ནས་ནང་ཆོས་དང་ཁྱོན་ནས་འབྲེལ་བ་མེད་པ་ཅིག་རང་གི་ཕྲུ་གུ་ལ་ཡ་ལྷད་མེད་པའི་བྱམས་བརྩེ་ཅིག་སྐྱེས་ན་དེ་དགེ་བ་རེད་བ། དེ་ཡི་ནང་པའི་ཆོས་སྐད་ཆ་བཤད་པ་མ་རེད། དེ་ཡིན་དུས་ང་ཡང་ད་ག་དྲན་ལབ་ན་ནང་ཆོས་ཁས་ལེན་མིན་ལ་མ་ལྟོས་པའི་སྤྱི་ཡོངས་ཀྱི་འགྲོ་བ་མི་གཅིག་གི་ངོས་ནས་ཨ་ནི་རང་གི་བྱ་བ་གང་བྱེད་པ་དེ་བཟང་པོ་ཅིག་ལ་དགེ་བ་ལ་འགྱུར་འདོད་ཡོད་ན་ཀུན་སློང་གི་ནང་ལ་བྱམས་སྙིང་རྗེ་གི་ཀུན་སློང་དེ་བཅོས་ནས། དེ་ཆོས་ཀྱི་སྐད་ཆ་གང་ཡང་མ་རེད། མི་སྤྱིའི་གི་ད་ཡ་རབས་སྤྱོད་བཟང་གི་བསམ་བློ་རེད་བ། དེ་བྱས། དེ་དང་པོ་བྱས། དེའི་སྒང་ལ་ཨ་ནི་སོ་སོ་གཅིག་གི་དགེ་བ་བྱེད་མཁན་དེ་ནང་པ་ཡིན་ན། རང་གིས་གང་བྱས་པའི་དགེ་བ་དེ་ནང་པའི་ཆོས་ལ་འགྲོ་བའི་ཆེད་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཀུན་སློང་གིས་ཟིན་པ་བྱེད། དཔེར་ན་ང་ཚོ་བོད་པ་ཡོངས་གྲགས་ལ་ཡང་ཆ་བཞག་པ་ཡིན་ན། ཨ་ལེ་ཉིད་ལ་ནང་པ་སྤྱི་ཡོངས་སྐད་ཆ་བཤད་པ་ཡིན་ན། བུདྡྷཾ་ཤරණཾ་གଚ୍ଛཱམི། དྷརྨཾ་ཤරණཾ་གଚ୍ଛཱམི། སངྒྷཾ་ཤරණཾ་གଚ୍ଛཱམི་ཟེར་སྐྱབས་འགྲོ་གི་ཀུན་སློང་བཅོས། ང་རང་ཚོ་བོད་རིགས་ཚོ་ཡིན་པ་ཡིན་ན་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱས་ནས་ཅིག་སྐྱབས་འགྲོ་གིས་ཟིན་ཡ། ད་འདི་སྒང་ལ་ཨ་ནི་དགེ་བ་དེ་ཐེག་པ་ཆེན་པོའི་ཆོས་ལ་བསྒྱུར་གྱི་ཡིན་ན། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་འདྲ། གལ་ཏེ་ཚིགས་བཅད་འདི་འདྲའི་མེད་ན་ཡང་བསམ་བློའི་ནང་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བ་ལ་ཡ་བཀོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡིན་ཟེར་ད་འདྲ་བསམ་བློ་བཏང་བ་ཡིན་ན་ཡང་འགྲིག་གི་ཡོད། དེ་འདྲའི་གི་ཀུན་སློང་རྣམ་པར་དག་པ་ཅིག་གིས་ཟིན། དེའི་སྒང་ལ་ཨ་ནི་དངོས་གཞིའི་བྱ་བ། དགེ་བའི་བྱ་བ་ག་འདྲ་ཞིག་བྱེད་པ་ཡིན་ནའི་དེ་ཕ་གི་ཅིག་རྣམ་པར་དག་པ་ཅིག་སོ་སོའི་ངོས་ནས་ཨ་ནི་སྒྲུབ་ཡ་དེ། ད་དེའི་སྒང་ལ་ཨ་ནི་སོ་སོ་ལ་ཡ་ཅིག་གི་དགེ་བ་ཅིག་སྒྲུབ་པའི་ཁ་ཐུག་དེ་ལ་ཡིན་ན་ཡང་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་དེ་སླེབས་ཐུབ་པ་ཅིག་དང་། ཐུབ་པ་ཡིན་ན་སྟོང་ཉིད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བསམ་བློ་དེ་ཡང་མཉམ་དུ་སླེབས་ཐུབ་པ་བྱུང་ན་ཨ་ནི་དམིགས་མེད་དམ་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་དེའི་གཞུག་གུ་ལ་ཡ་སོ་སོའི་དགེ་བ་གང་བྱས་ཚར་བ་དེ་གི་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་བསྔོ་བ་ཡག་པོ་གནང་ཡ། ད་བསྔོ་བ་རྒྱག་སྟངས་ལ་ཡང་མང་པོ་ཡོད་རེད་དེ། ད་མཆོག་ཏུ་གྱུར་པ་བསྔོ་བའི་རྒྱལ་པོ་ཨ་ནི་བཟང་སྤྱོད་བསྔོ་བ་སྨོན་ལམ་ཟེར་དེ་རེད། དེ་ཡིན་དུས་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྡོག་རྡོག་དྲིལ་ན་ངས་ད་རིང་དགེ་བ་བྱས་པ་ཚང་མ་ མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བ། བདེ་བ་ལ་བདེ་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་པ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡ་དེ་བཟང་སྤྱོད་རེད། བཟང་སྤྱོད་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། དེ་འདྲ་ཡིན་ཙང་ངས་དཔེ་དགེ་བ་གང་བྱས་པ་ཐམས་ཅད་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོའི་སྤྱོད་པ་འདི་འདྲས་ཅིག་ཨ་ནི་སྒྲུབ་ཐུབ་པ་ཅིག་ཡོང་བ་ཤོག་བྱས་ནས་སྨོན་ལམ་བརྒྱབ་ན། ད་སྨོན་ལམ་གྱི་རྒྱལ་པོ་ཚང་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས་སྦྱོར་དངོས་མཇུག་གསུམ་ཚང་བ་ཅིག་གི་དགེ་བ་བསྒྲུབས་པ་ཡིན་ན། ད་གིན་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཞོགས་ཀས་ནས་དགོང་དག་བར་དུ་ཚང་མ་དགེ་བ་ཡག་པོ་འགྲུབ་ཀྱི་རེད། ད་འདི་གལ་ཆེ་ཤོས་ཅིག་རེད།